ལྟ་མཁན་རྣམ་པ་བདེ་མོ་ཡིན་ན། ཁ་བརྡ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་རིང་གི་ཁ་བརྡའི་བརྗོད་གཞི་ཡིན་གྱི་ན། ཟི་ལིང་གངས་ཅན་སློབ་གསོའི་ཟབ་སྦྱོང་སློབ་གྲྭ་ཞེས་པ་འདི་གཏན་འཁེལ་བསྡད་དང་། འདིའི་ཕྱོགས་ཁ་བརྡ་རགས་ཙམ་ཟིག་ཡེད་རྒྱུ། གཞུག་ནས་ཁ་བརྡ་ལེ་ཚན་གྱི་འགྲོ་རིམ་ལྟར་དེ་རིང་གི་སྐུ་མགྲོན་ངེད་རང་གི་མཚམས་སྦྱོར་རགས་བསྡུས་ཟིག་ཡེད་ལ། ཚང་མ་བདེ་མོ། ངའི་མྱིང་ང་ཚེ་རིང་སྒྲོལ་མ་ཟེར། ང་ཟི་ལིང་གངས་ཅན་སློབ་གསོའི་ཟབ་སྦྱོང་སློབ་གྲྭ་གི་དགེ་རྒན་ཟིག་ཡིན། ཁྱེད་ཚོའི་སློབ་གྲྭ་གི་གནས་ཚུལ་རགས་བསྡུས་ཟིག་ཅིག་མཚམས་སྦྱོར་མི་ཡིན། ཡ། ཟི་ལིང་གངས་ཅན་སློབ་གསོའི་ཟབ་སྦྱོང་སློབ་གྲྭ་འདི། འདི་སྔོན་ཆད་གི་ཟི་ལིང་གངས་ཅན་སློབ་འབྲིང་གི་རྨང་གཞི་སྟེང་ནས་གྲུབ་ནོ་གི་ད་ཟབ་སྦྱོང་སློབ་གྲྭ་ཟིག་རེད། ཟབ་སྦྱོང་སློབ་གྲྭ་འདི་ད་གཙོ་བོ་2011གི་ལོ་འགོ་བཙུགས་ནི་རེད། ཟི་ལིང་གངས་ཅན་སློབ་འབྲིང་འདི་1999གི་ལོ་ད་བཙུགས་ནི་རེད། དེ་བཙུགས་ནོ་གི་གཙོ་བོ་རྒྱུ་རྐྱེན་གཙོ་བོ་ད་ང་ཚང་གི་པཎ་ཆེན་རིན་པོ་ཆེ་གི་ཐུགས་འདུན་དེ་ང་ཚང་གི་ཨ་ཕ་གི་ད་དེ་རྒྱུན་འཛིན་བྱས་ནས། ད་ཟི་ལིང་ས་ཁུལ་དེ་མོ་སློབ་གྲྭ་ཟིག་དགོས་གི་ཟེར་སྔོན་ཆད་ཐུགས་བཙུགས་ནི་རེད་མོ། གཞུག་ནས་ད་ཡང་སྤྱི་ཚོགས་གི་འཕེལ་འགྲོ་རིམ་གི་སྟེང་གི་ཡང་ཟབ་སྦྱོང་སློབ་གྲྭ་འདི་མོ་ཟིག་གི་ཅི་རེད། ད་འདི་ཐོག་འདི་མུ་མཐུད་དུ་སྒྲིག་གོ་ནོ་དེ་མོ་ཟིག་རེད། རེད། ལོ་ཆི་མོ་ཟིག་ག་གྲུབ་བཏང་ཟིག་ཕལ་ཆེར་ལོ་ད་ད་གི་ལོ་20ཆ་ཙམ་འགོར་སོང་ཟིག 1999ནས་ད་དུས་ཚིགས་2021བྱས་དང་ད་ལོ་20ཆ་ཙམ་འགོར་སོང་ཟིག 22དེ་མོ་ཟིག་འགོར་སོང་ཟིག་རེད། ཁྱེད་ཚོ་དགེ་རྒན་ཆི་མོ་ཟིག་ཡོད་ནི་རེད། དགེ་རྒན་དང་ཁྱོད་གི་གཞི་འདུག་གི་དགེ་རྒན་ད་ལང་ཡེ་བཞག་ནོ་གི་དགེ་རྒན་ཕལ་ཆེར་དགེ་རྒན་ལྔ་དེ་མོ་ཟིག་གི་མོ། ད་གི་ད་མང་ཤོས་ཟིག་ད་ཞིང་ཆེན་ཕྱི་ནང་གི་དགེ་རྒན་ད་ཚད་ལྡན་ད་དྲི་མ་མང་དྲགས་ཅན་གོ་དེ་དང་ཅིག་གདན་འདྲེན་བྱས་ནས་ཡོང་ནས་ད་ཟབ་སྦྱོང་སྒྲིག་གོ་ནི་རེད་མོ། མང་ཤོས་ཟིག་དེ་སྒྲིག་གོ་ནི་རེད། ད་ནང་ན་ད་ཟབ་སྦྱོང་གི་གཙོ་བོ་དོ་ཁོ་ད་ད་གི་ཟི་ལིང་ས་ཁུལ་གི་ཤེས་ཆོ་བོད་ཡིག་ཁྲིད་ཆོ་བོད་ཡིག་རྒྱ་ཡིག་དབྱིན་ཡིག་ཆོ་རྨང་གཞི་བཞག་བཏང་ནས། ད་དེ་ད་ལོ་ཧྲིལ་བོ་སྒྲིག་གོ་ནི་རེད། ད་ལོ་གཅིག་ག་འདི་ཐེངས་བཞི་ད་དབྱར་གནང་དགུན་གནང་དེ་གི་ད་འདི་སློབ་གྲྭ་ཚོགས་བཏང་ན་གཟའ་སྤེན་པ་ར་གཟའ་ཉི་མ་གཉིས་ཀ་ད་དེ་གི་སློབ་ཁྲིད་ལས། ད་ལོ་ཧྲིལ་བོ་ད་ཁོ་རེ་ད་དེ་ཆོ་ཁྲིད་གོ་ནི་རེད། ད་དེ་ག་རྨང་གཞི་སྟེང་ནས་ད་ཡང་ཟབ་སྦྱོང་ད་སྤྱི་ཚོགས་ཀྱི་དགོས་མཁོ་དང་ད་བསྟུན་ནས་ད་ཡང་ཟབ་སྦྱོང་མང་ཟིག་ད་སྤེལ་ལས་སྒྲིག་གོ་ནི་དེ་མོ་ཟིག་རེད། རེད། ད་ང་ཐོག་མར་ལས་གོ་དུས་ཆི་བཤད་ད། སློབ་འབྲིང་ཡིན་ཟེར་ག་ཨོ་རེད་རེད། སློབ་འབྲིང་ཡིན་ནོ་ར་དེ་རིང་ནངས་ཀ་ཅིག་ལྟོས་ས་ལྟོས་འཇོག་ག་སྣ་འཛོམས་ཡིན་ཟེར་ག་རེད་རེད། འདི་གཉིས་ཀ་ཁྱད་པར། ད་འདི་སྔོན་ཆད་ཡིན་གྱི་ན་འདི་ཟི་ལིང་ས་ཁུལ་ན་འདི་བོད་གི་སློབ་གྲྭ་ད་སློབ་འབྲིང་གི་སྐོར་གི་ཟི་ལིང་ན་སྔོན་ཆད་སློབ་གྲྭ་དེ་ཚད་ལྡན་གི་དེ་ཅན་གོ་མེད་གི་མོ། དེ་རྗེས་སྐད་ལ་དེ་བཙུགས་ནི་རེད། གཞུག་ནས་ད་འདི་ད་འུ་ཅག་གཙང་གསུམ་སློབ་གྲྭ་ཅན་གོ་ད་མགོ་ལོག་ཁུལ་གི་འདི་སློབ་འབྲིང་ཅན་གོ་འདི་ཅན་གོ་རིམ་པ་རིམ་བཞིན་དུ་ད་སློབ་འབྲིང་གི་སྐོར་གི་སློབ་གྲྭ་མང་ཟིག་ཡོད་གི། དེ་ན་ཡང་ཞ་ཡི་ཆོ་ཞ་ཡི་ཆུང་ཆུང་ཆོ་བོད་ཡིག་ཡིན་ན་ཆོག་གོ། རྒྱ་ཡིག་ཡིན་ན་ཡང་གཞི་རིམ་གི་མི་ར་འདི་ཡོང་ན་རྒྱ་ཡིག་མི་ཤེས་ག་རྒྱ་སྐད་བཤད་མི་ཤེས་ག་དེ་ཅན་གོ་ཡང་ཅིག་ཟི་ལིང་གི་ལག་ཆགས་གོ་ནོ་ཅན་གོ་ཡང་བོད་ཡིག་བོད་སྐད་མི་ཤེས་ག་དེ་གི་སྐོར་ཟིག་ག་ཡང་སློབ་གྲྭ་ནང་གི་འདི་ཅན་གོ་ན་དབྱིན་ཡིག་དབྱིན་སྐད་འདི་ཡང་ཤེས་ཁོ་ག་ད་འདི་དམིགས་ཡིས་ད་ཡང་ཟབ་སྦྱོང་སློབ་གྲྭ་གི་བཏང་བཏང་ནས་ད་ཟབ་སྦྱོང་སློབ་གྲྭ་ད་དེ་བཞིན་དུ་ཡང་དེ་ཅན་གོ་རྒྱ་བོད་དབྱིན་གསུམ་གི་གཙོ་བོ་བཟུང་ནས་ཡང་སློབ་གྲྭ་སློབ་ཁྲིད་བཅུག་དེ་གི་ཞོར་ནས་ད་བོད་གི་རིག་གནས་ར་ད་འདི་སྒྱུ་རྩལ་གི་ཕྱོགས་གི་ཡང་ཅིག་གི་སྲིད་བྱུས་གི་ཡང་མང་སློབ་ཁྲིད་གོ་ནི་རེད། འོ་ད་ཕལ་ཆེར་ད་དེ་མོ་ཟིག་ཁྲིད་གོ་ནི། ད་རིག་གནས་གི་ཕྱོགས་གི་ཡིན་གྱི་ན་ཡང་ཅིག་གི་སྔོན་ཆད་ཡིན་གྱི་ན་ད་འདི་འུ་ཅག་གི་རྒྱལ་སྤྱིའི་ལྷན་ཚོགས་ཅན་གོ་མཉམ་འབྲེལ་ལས་ཡང་བོད་གི་རིག་གནས་གི་འདི་སྒྱུ་རྩལ་འདི་རི་མོ་ཕུད་གོ་ནོ་གི་སྐོར་གི་ཡང་ད་བྱ་བ་འབྲི་ལ་མོ། དེ་གི་ཡང་ཅིག་བོད་གི་ད་དམངས་སྲོལ་གི་རིག་གནས་ཐེ་གི་འུ་ཅག་གི་ལོ་ལོན་ཅིག་ཕལ་ཆེར་ཤེས་ཀྱི་རེད། ཚང་མ་ཐེ་གི་གི་འདི་རིག་གནས་འདི་ཐོག་འདི་ཡང་སློབ་གྲྭ་གི་ཡང་དེ་མོ་གི་བྱ་འགུལ་ཟིག་ཡང་ཆེན་པོ་ཟིག་སྤེལ་ལ་མོ། དེ་ལས་ཡང་རིག་གནས་སྐོར་གི་དེ་རེད། ད་སྒྱུ་རྩལ་སྐོར་གི་ཡིན་གྱི་ན་ར་ད་ད་གི་ཡང་ཅིག་དམངས་གླུ་གི་ཕྱོགས། ད་འདི་ཡིག་གཟུགས་གི་ཕྱོགས། ད་འདི་རྡུང་ལེན་གི་ཕྱོགས། ད་དེ་གི་ཞི་མོ་ཕྱོགས་མང་ཟིག་གི་ཡང་ད་གི་ཡང་སྒྲིལ་དང་སྒྲིལ་བཞིན་པའི་སྒང་ཡིན། རེད། ཁྱེད་ད་ཞིག་གོང་ནས་བཤད་ད་ལོ་གཅིག་ག་ཐེངས་བཞི་ཟེར་གོ་ག་རེད། དེ་ཡིན་ན་སློབ་ཡུན་ཆི་མོ་ཟིག་ནི་རེད། སློབ་ཡུན་ཆི་མོ་ཟིག་ནི་རེད། གངས་ཅན་སློབ་གྲྭ་འདི་གི་སྒོར་མོ་ལེན་ཕྱོགས་ར་དེ་ད་ཟི་ལིང་གྲོང་ཁྱེར་གི་སློབ་གསོ་ཅུས་དང་དེ་གི་སློབ་གསོ་འདི་དམངས་སྲིད་ཅུས། དེ་གི་འདི་བཅོས་བསྒྱུར་ཨུ་ཡོན་ལྷན་ཁང་དེ་ཆོ་གི་གཏན་འཁེལ་བྱས་ལས་བཞག་ནོ་གི་ད་འདི་སྒོར་མོ་ལེན་རྒྱུ་གི་གཏན་འཁེལ་གི་དེ་མོ་གི་ཁོ་ཁྲུ་བཟོ་གི་མོ། དེ་གི་ནང་གི་ད་འདི་གཏན་འཁེལ་ལས་བཞག་ནོ་གི་དེ་ར་ད་ང་ཆོ་གི་གཏན་འཁེལ་དེ་དེ་གི་དྲི་མ་ཟ་མ་ནོ་མ་བླངས་ན་ཅིག་ཞ་ཡི་ཆོ་དཀའ་ངལ་ཅན་གོ་ར་མང་གི། དེ་གི་ད་དེ་དེ་གི་ཅིག་གཏན་འཁེལ་ལས་བཞག་ནོ་དང་གི་དྲི་མ་མ་མོ་བྱས་ད་བླངས་ནས་ད་ཞ་ཡི་ཆོ་ད་གཙོ་བོ་བོད་ཡིག་ར་ད་འདི་གི་རྒྱ་ཡིག་སྦྱང་གོ་ནོ་ཅན་གོ་རྒྱ་ཡིག་ད་དབྱིན་ཡིག་སྦྱང་གོ་ནོ་དབྱིན་ཡིག་ད་དེ་གི་ད་ཁྲིད་གོ་ནི་རེད། སློབ་ཡུན་ད་འདི་གཅིག་ནི་མ་རེད། སློབ་ཡུན་ད་ཐུང་ཐུང་ཅན་གོ་ར། སློབ་ཡུན་ཐུང་ཐུང་གི་ནང་ཁྲིད་གོ་ནོ་ར་ཡོད་ནི། རིང་ཡིན་ལས་ཁྲིད་གོ་ནོ་ར་ཡོད་ནི། ད་ད་གི་ངས་བཤད་གོ་ནོ་བོད་ཡིག་ར་རྒྱ་ཡིག་ར་དབྱིན་ཡིག་འདི་ཆོ་ད་ལོ་རེ་རེ་ད་གལ་ཏེ་སློབ་གྲྭ་ནང་ཐོན་བཏང་ནི་ཟིག་ཡིན་ན། ད་ང་ཆོ་གི་སློབ་ཁྲིད་ཁུལ་གི་རྨང་གཞི་དང་ཆུ་ཚད་གཙང་མ་བལྟས་ནས་དེ་བཏང་ནས་ད་སློབ་ཁྲིད་བཀོད་སྒྲིག་ལས་ད་སློབ་ཡུན་ད་ལོ་བཞི་བོ་ཁོ་རེ་ད་ཁྲིད་རྒྱུ་དེ་རེད། ལོ་གཅིག་ལོ་ཧྲིལ་བོ་ཁོ་རེ་ད་ཚད་མེད་ལ་ད་ཁྲིད་གོ་ནི་རེད། དེ་སློབ་ཡུན་ད་ཡུན་རིང་ཅན་གོ་རེད་མོ། ད་ཡུན་ཐུང་ཐུང་གི་དེ་ཅན་གོ་ན་ད་རིག་གནས་ཅན་གོ་དེ་གཞན་པ་གི་འདི་སྒྱུ་རྩལ་ཅན་གོ་འདི་ཅན་གོ་ད་ཉི་མ་20 30་དེ་གི་ད་དེ་གི་དེ་གི་རིང་དེ་དེ་གི་ཐུང་ད་ཉི་མ་10་ཐམ་པ་15་རེ་ད་དེ་གི་ཁྲིད་གི་ནོ་ར། ད་སློབ་མ་གི་སློབ་མ་དང་བསྟུན་ནས་ད་སློབ་མ་གི་དུས་ཚོད་དང་བསྟུན་ནས་ཡང་གོ་སྒྲིག་གི་གོ་ནི་རེད། ད་ཁྲིད་ཚད་དེ་མོ་ཟིག་རེད། སློབ་མ་བསྡུ་རྒྱུ་སློབ་མ་ཆ་རྐྱེན་ཆི་ཟིག་ཡོད་ནི་རེད། གཞི་རིམ་གི་ཚུར་ར་གྲོང་ཁྱེར་ར་ཡོང་ནས་སློབ་གྲྭ་འགྱོ་རྒྱུ་ཟིག་དགོས་ནོ་ཅན་གོ་ཡོང་ན། ད་ང་ཅག་གི་ཡང་དགེ་རྒན་ཚད་ལྡན་གདན་འདྲེན་བྱས་ནས་ཡོང་ནས་ཡང་ཁ་ཚད་ལྡན་གི་ཡང་སློབ་ཁྲིད་ལས། ད་ཁོ་རྒྱ་སྐད་ཟིག་ཡང་ཚད་ལྡན་ཟིག་བཤད་ཤེས་ནོ་གི་དེ་མོ་ཟིག་གི་སྤྱིར་བཏང་ན་ད་ཁ་སློབ་གྲྭ་སོང་ན་ཡང་དཀའ་ངལ་ར་དེ་མེད་ཀ། ད་ཡང་འགའ་ཞིག་ཕ་མ་འགའ་ཞིག་གི་ཡང་ཁོ་བོད་ཡིག་ཤེས་ཡིག་དེ་བོད་ཡིག་བོད་སྐད་ཟིག་ཤེས་དགོས་གི་ཟི་ལིང་གི་དེ་དང་ན་བོད་ཡིག་བོད་སྐད་མི་ཤེས་གི་ཟེར་ན། ད་ངས་ན་བོད་ཡིག་ད་ཀ་ཁ་སུམ་ཅུ་གི་མེད་གི་ད་ཁ་ཁྲིད་ལས། ད་ང་ཅག་ད་སྐད་ཅི་ན་ལོ་རིམ་དྲུག་པ་ར་ཁྲིད་ནོ་གི་སློབ་མ་ད་མང་ཆེ་ཤོས་རེད། དེ་གི་ད་དམའ་འབྲིང་ང་ཐོན་དང་ན་ད་སྐད་ད་གྲོང་ཁྱེར་གི་སློབ་ཁྲིད་གི་འགན་ཁུར་བྱེད་གི་ཅིག་ག་དེ་དང་ན་ད་མང་ཆེ་ཤོས་ཟིག་ད་བོད་ཡིག་སྦྱང་ཁུ་མེད་གི། མེད་ན་ད་མང་ཆེ་ཟིག་ད་ང་ཅག་སློབ་ཆུང་གཙོ་བོ་བཟུང་ནས་ད་ཁྲིད་གོ་ནོ་དེ་མོ་ཟིག་རེད། ད་དབྱར་གནང་ཡིན་གྱི་ན་ཁྱེད་ཟླ་བ་གཅིག་ག་ཁྲིད་གོ་ནི་རེད་ལ། ཨོ། རེད། དབྱར་གནང་ར་དགུན་གནང་ཡིན་ན་ད་ཕལ་ཆེར་ད་འདི་གནང་བ་བཏང་གི་ལས་ད་འདི་ཕྱིར་ར་སློབ་གྲྭ་ཚོགས་གི་སྔོན་གི་གཟའ་འཁོར་གཅིག་ར་ག་ད་སློབ་ཁྲིད་གོ་ནི། ད་ཕལ་ཆེར་ཟླ་བ་གཅིག་ར་ཁ་ལྷག་ཟིག་ཡོད་གི། དེ་མོ་ཟིག་ག་ད་ཁྲིད་གོ་ནི་རེད། དེ་གི་རིང་ད་སློབ་མ་གི་རྨང་གཞི་དེ་དེ་དང་ད་གཞི་རིམ་གི་ར་ད་སྐད་ཡོང་ནི་ཇེ་མང་ཇེ་མང་རེད། གྲོང་ཁྱེར་དེ་གི་ད་སྐད་དུ་གཞི་རིམ་གི་དབྱར་གནང་དགུན་གནང་ཡོང་ནི་ཇེ་མང་རེད། ད་གཞི་རིམ་གི་དེ་སློབ་ཁྲིད་གི་དེ་རྫ་མ་ཆོད་ན་དེ་ན་ད་ཕ་མ་ར་ཚང་མ་དེ་ཧ་ནི་ཚང་མ་འདི་གྲོང་ཁྱེར་བླངས་ཟ། ད་སྐད་ཅི་འཇི་དགུ་འཇི་བྱས་ནས་འཇིག་ནས་ད་ཉི་མ་གི་འཚོ་བ་ར་ད་འཇི་གོ་རྟོགས་ར་ཚང་མ་ཇེ་མཐོ་སོང་ཟིག་དེ་ན་ད་རིག་གནས་དེ་སྦྱོང་དགོས་ནོ་འདུན་པ་དེ་ཇེ་ཆེ་སོང་འདུག་ག། དེ་ཡིན་དང་ན་ད། ད་ཅིག་སློབ་མ་གྲོང་ཁྱེར་ར་ཕ་མ་ཚོ་གྲོང་ཁྱེར་ར་བླངས་ན་སློབ་མ་ཚོ་གཞི་རིམ་ན་སྦྱོང་དགོས་ན་ད་གཞི་རིམ་གི་དེ་དང་དེ་དེ་གི་གྲོང་ཁྱེར་གི་འདི་ཡོང་ན་ཡང་ཅིག་ཆེད་དུ་ཁ་དམིགས་ནས་ཁུ་གི་རྨང་གཞི་བལྟས་ནས་ད་ཁ་ཁྲིད་གོ་ནོ་རྒྱུ་མཚན་གི་ད་ཚང་མ་འདི་ཡང་ཅིག་སློབ་གྲྭ་ན་བཅའ་ཡི་ཡོང་གི་མོ། ཡོང་ན་ད་དེ་ད་ད་སྐད་ཅིག་དབྱར་གནང་དགུན་གནང་ད་སློབ་མ་ར་ཞིག་གི་ཅིག་མང་གི། རྒྱ་ཡིག་བོད་ཡིག་དབྱིན་ཡིག་དུག་ལ་ག་ད་འུ་ཅག་གི་རྩིས་རིག་ཅན་གོ་ད་འདི་འུ་ཅག་གི་འདི་རྣམ་པ་གསུམ་གི་སྒོ་ནས་ཡོད་ནི་རེད་མོ། ད་སློབ་ཁྲིད་གི་འདི་དོག་འདི་གཞི་རིམ་ན་མཚོན་གྱི་ན། ད་ཅིག་འུ་ཅག་གི་བོད་ཡིག་རྐྱང་རྐྱང་ཁྲིད་གོ་ནོ་ཅན་གོ་དེ་ཅན་གོ་ད་འདི་ཡོང་ན་ད་ང་ཅག་ཆེད་དུ་བཟུང་ནས་ད་ཅིག་རྨང་གཞི་ར་ཅིག་ཞིག་གི་ཧྲ་གི་ཟིག་ཁྱིམ་བདག་ཅིག་རང་ཆོ་ཅིག་བཟང་རྟགས་གི་ཅིག་དར་མར་ཅན་གོ་ཕྱི་ནས་འཇུག་ག་དེ་ལས་ཞིག་གི་བཟང་གི་ཟིག། ད་སྐད་ཡང་འདི་འུ་ཅག་གི་སློབ་མ་སྐོར་ཟིག་ཆི་ཁ་སློབ་གྲྭ་འཇུག་ག་ཆི་ཁ་སློབ་གྲྭ་ན་ཅིག་བོད་ཡིག་སྦྱང་གོ་ནོ་ཅན་གོ་ཡང་ཟླ་གནང་ཟིག་གཏོང་རྒྱུ་ཟིག་གོ་ཁྱོད་ཉི་མ་ལྔ། ཟླ་གནང་དེ་བཏང་བཏང་ན་ཡང་ཕ་མ་སྐོར་ཟིག་གི་ཡང་ཆེད་དུ་འབྲེལ་བ་ཡི་ལས་ཡང་ཆེ་བོ་ཞེ་ཡིག་གི་དང་མ་ཟི་ལིང་གི་ལག་ཆགས་བཏང་ནས་ཡང་བོད་ཡིག་ར་འདི་རྒྱ་ཡིག་གི་འདི་སྐོར་གི་རྫ་མི་ཆོག་གི་ཟིག་ཡང་འབྲེལ་བ་ཡིན་ནི་སྐོར་ཟིག་གི། དེ་ན་ཡང་ཆེ་དེ་ཅན་གོ་ར་ཁྲིད་གོ་ནི། དེ་གི་ད་ཟི་ལིང་གྲོང་ཁྱེར་ན་འདི་ད་འདི་དབང་སྐྱོན་ཅན་ཅན་གོ་གི་སློབ་མ་སྐོར་ཟིག་གི་ད་ཡང་གཞོན་ན་དེ་ལ་སྡོད་ནོ་ཅན་གོ་ཡང་ཆེ་གི་རིམ་པ་མ་ལངས་ཡང་དེ་བཞིན་དུ་ཁྲིད་ནས། དེ་ཅན་གོ་ར་སྐོར་ཟིག་གི། དེ་ནོ་ད་སློབ་མ་ཡང་རང་གི་རིན་ཐང་རིམ་པ་གི་སློབ་མ་ཡང་སྐོར་ཟིག་དེ་ཁེ་ད་སློབ་གྲྭ་རྩ་ཡི་བླངས་ན་སློབ་གྲྭ་གི་ད་དགེ་རྒན་ནང་ན་དགེ་རྒན་ང་ད་ནང་ན་བསྡད་ལས་སྡོད་ནི་རེད། ད་དེ་ནང་ན་དེ་ཆོ་ད་སྐོར་རེ་ད་བཀོད་སྒྲིག་གི་ཆོ་དེ་གི་ཡང་ཆེ་དགེ་རྒན་ཆེ་གི་མོ་བ་ནི་འདྲ་མ་ཚད་དང་མི་ཐུན་ནི་འདྲ་མ་ཡིན་ན་གཞན་པ་གི་ད་ཆེད་ལས་དགེ་རྒན་གདན་འདྲེན་ཞུ་ཡི་ད་ཁྲིད་ནོ། ད་རིམ་པ་དུ་མ་ཟིག་རེད། གཞུག་ནས་ཁྱེད་ཆོའི་སློབ་གྲྭ་གི་སློབ་སྒྲུབ་གི་རྣམ་པ་འདི་ཅིག་མི་བཤད། ཡ། སློབ་ཁྲིད་གི་རྣམ་པ་འདི་ཚོ་ད་འདི་འུ་ཅག་གི་སློབ་གྲྭ་དང་མི་མཐུན་གི་མོ། སློབ་གྲྭ་དང་ཡིན་ན་ལོ་གཅིག་ག་འདི་སློབ་ཁྲིད་གི་སློབ་གྲྭ་ཚོགས་རྒྱུ་གི་དེ་ཡ། དེ་སྐད་ཉིམ་ད་མེད་གི་མོ། ང་ཆོ་གི་དེ་ཡིན་ན་ལོ་གཅིག་ག་སློབ་ཁྲིད་གི་རྣམ་པ་བཞི་ཁྲིད་གོ་ནི་རེད་མོ། དེ་གི་མི་ཚད་གི་ད་འདི་ད་དུས་རྒྱུན་དུ་རྩ་ཡི་སློབ་གྲྭ་ནང་ང་ཐོན་དང་ན་ད་ང་ཆོ་གི་ཁ་ཚན་ནོ་གི་སློབ་ཁྲིད་ཟིག་ད་བཀོད་སྒྲིག་ཡེད་གོ་ནི་རེད། ད་དེ་ད་དུས་རྒྱུན་དུ་ད་ལོ་ཧྲིལ་བོ་ད་སློབ་གྲྭ་ནང་ང་ཐོན་དང་ནི་ཟིག་ན་ད་ང་ཆོ་བཀོད་སྒྲིག་ཡེད་ལས་ད་ཁྲིད་གོ་ནོ་དེ་མོ་ཟིག་རེད། ད་ང་ཆོ་གི་ར་དེ་ཉི་མང་ཡིན་ན་ཆོག་གོ། མང་ཚོགས་པ་ཞབས་ཕྱི་སྒྲུབ་རྒྱུ་དེ་གཙོ་བོ་བཟུང་ནས། ད་སློབ་ཁྲིད་ཁ་དང་མཐུན་ནི་ཟིག་ཡང་ཁ་ཡང་གོ་ཆོད་ནི་གི་རྣམ་པ་བྱེད་ཐབས་དེ་བཞིན་དུ་དེ་ཁྲིད་གོ་ནོ་རྣམ་པ་དེ་མོ་ཟིག་རེད། རེད་རེད། ཁྱེད་གོང་ནས་བཤད་ད་དབང་བོ་སྐྱོན་ཅན་འདིར་ག་རིན་མེད་ལ་སློབ་ཁྲིད་ཡེད་གི་ཡོད་ཟེར་ག། རེད། ཡང་འཛིན་གྲྭ་གཞན་པ་རིན་མེད་ལ་དེ་ཡི་ཁྲིད་གོ་ནི་ཡོད་ནི་རེད། ཡོད་ནི་རེད། དེ་གི་དབང་བོ་སྐྱོན་ཅན་ཆོ་ད་ལོ་ད་ནན་ཟིག་ཐོན་དང་ནང་ཆིག་དེ་བཞིན་དུ་དེ་ཁྲིད་གོ་ནི་རེད་མོ། དེ་གི་ད་གཞན་པ་ཆོ་ད་གན་དེ་ད་ཉི་མ་གི་འཚོ་བ་ཇེ་ཧྲབ་སོང་ན་ཟི་ལིང་ང་ཡོང་ནོ་གི་མྱི་ར་ཕལ་ཆེར་ད་དོན་ཚུལ་བྱས་ན་ཕལ་ཆེར་ཁྲི་50་འདྲ་མ་ཟིག་ཡོད་གི་ཟིག་གོ་མོ། ཡོད་ན་ད་ཕལ་ཆེར་མྱི་མང་ཤོས་ད་འདི་ལས་བྱེད་ངལ་གསོ་ཡི་སྟེང་ནས་ད་ཁྱིམ་ན་དེ་ལས་བྱེད་བྱིས་པ་ འདི་སློབ་གྲྭ་བཅའ་ཡི་ད་ཐུག་དེ་སྡོད་ནོ་མང་གི་མོ། དེ་ནང་ཆི་གི་ར་འདི་ག་ངན་ཏོག་ཏོག་ར་ད་བོད་ཡིག་ཡིན་ན་ཆོག་གི། འདི་སྦྱངས་ན་ཆི་ཟིག་རང་ག་ཁེ་མཁོ་ཆི་ཟིག་ན་དེ་གི་ཕྱོགས་གི་ད་རིན་པ་མ་བླངས་ང་ད་འདི་ལོ་ལོན་ད་དྲི་མ་སེན་ཤེས་ཆོ་ཟིག་གོ་ནི་ར་སྦྱངས་ནི་ཡོད་ནའང་ཆི་གི་ད་འདི་གཟའ་འཁོར་དང་པོ་ནས་ལྔ་བ་བར་དེ་ཡང་ཆུ་ད་སྐད་སློབ་གྲྭ་ཚོགས་བཏང་ན་ཡང་སློབ་ཁང་ར་འཁོན་གི་མོ། ད་སློབ་ཁང་དེ་འཁོར་སྐྱོད་བྱེད་དེ་གི་ཆེད་དུ་ཡང་སྐྱོད་དེ་གི་ཕྱོགས་གི་ད་ཡིག་གཟུགས་ཡིན་ན་ཆོག་གི། རི་མོ་ཡིན་ན་ཆོག་གི། ད་ནང་ཀ་ནང་ཉ་མང་ལ་ཡིན་ན་ཆོག་གི། ད་བོད་གི་ཅིག་དམངས་སྲོལ་གི་རིག་གནས་ཡིན་ན་ཆོག་གི། ད་དེང་རབས་གི་རིག་གནས་ཡིན་ན་ར་མུ་མཐུད་དུ་ཡང་དེ་གི་ལ་ཀ་བཞག་རིན་པ་མ་བླངས་ང་ད་ཁོམ་པ་ཡོད་ན་སློབ་གྲྭ་ཐོན་དང་ནང་ཆེ་གི་ཡང་མུ་མཐུད་དུ་ཁྲིད་རྒྱུ་ཆེ་གཞི་ར་ཡོད། ངས་ན་ར་དེ་ཅིག་གོ་དེ་གི་རིན་པ་མ་བླངས་ང་ཁྲིད་ར་མྱོང་བ། དེ་མོ་ རྒན་པ་ར་ཀ་ཡོང་གི། རྒན་པ་ར་ཡོང་ནི་ཉུང་འགྱོ་ཉུང་གི། ད་ཡོང་འགྱོ་ཡོང་ནི་ཡོད་འགྱོ་ཡོད་གི། ད་དེ་གཅིག་གིས་གཅིག་ག་བཤད་ལས་དེ་བཏང་ན་ཡང་རང་ག་དགོས་མཁོ་ཡོད་ན་ད་ཡིག་གཟུགས་སྦྱང་དགོས་ནོ་འདི་སྦྱང་དགོས་འདི་ཡང་ཡོང་གཅིག་ཉི་རེ་ཡོད་གི། ད་མང་ལ་ར་དེ་སྦྱང་དགོས་ནོ་ལོ་ལོན་ཆོ་ཆི་ལས་ཡོང་ནས་དེ་བཏང་ན་ཡང་གཅིག་འཛི་ལྟ་གི་ཡོང་དགོས་ནི་ར་མ་ད་རྒྱུན་སྐྱོང་མི་ཐུབ་གི། བོད་ལ་ཅིག་སྐྱོན་ཟུག་ནོ་ད་རྒྱུན་དེ་སྐྱོང་མ་ཐུབ་ན་ད་གཅིག་དྲི་ན་ར་ཡང་དགེ་རྒན་ཟིག་གདན་འདྲེན་བྱས་ན་ར་དགེ་རྒན་དྲི་མ་ཉང་ཅག་ཟིག་གདན་འདྲེན་བྱེད་དགོས་ག། ཉང་ཅག་གདན་འདྲེན་བྱས་ན་ད་མཚན་མཚན་ར་ཡོང་མཚན་མཚན་ར་མ་ཡོང་ན་ད་དགེ་རྒན་འདྲ་དེ་ལ་ཀ་ཅིག་སེམས་ཆེ་དྲི་མ་ཟིག་ཆེ་གི་མོ། དེ་ནོ་ད་མུ་མཐུད་དུ་ད་དེ་གི་ཕྱོགས་ནས་ཡང་ཆེད་དུ་ད་སྒྲུབ་རྒྱུ་གི་ཆེ་གཞི་ར་ཡོད། ད་དུ་སྒྲུབ་ན་སློབ་གྲྭ་ནང་ཐོན་དང་ནི་ཟིག་ན་ད་ད་གི་ཁུ་གི་ཁ་དང་བསྟུན་ནས་དེ་དང་ད་སློབ་ཁྲིད་རྒྱུ་དེ་དང་ཆེ་གི་སློབ་གྲྭ་གི་རྩ་དོན་ཡིན་ནོ་མོ། དེ་ན་ད་རྩ་དོན་དེ་མུ་མཐུད་དུ་ལག་བསྟར་ལས་ད་དུ་ར་དགོས་མཁོ་ཡོད་ནོ་ཅན་གོ་གི་ཡོང་ནས་སློབ་གྲྭ་ནང་ཐོན་རྒྱུ་རེ་བ་ར་ཡོད་གི། ད་ཐོན་དང་ནང་ཆེ་གི་འགན་འཁུར་རེ་བའི་སྒོ་ནས་ཁུ་ཆོ་གོ་སྒྲིག་རྒྱུ་དེ་དང་ཆེ་རྩ་དོན་ཡིན། ད་དེ་མུ་མཐུད་དུ་ཆེ་གི་སྒྲུབ་རྒྱུ་ཆེ་གཞི་ཡོད། རེད། སྤྱི་ཚོགས་སྟེང་ན་ཟབ་སྦྱོང་འཛིན་གྲྭ་འདི་མོ་རབ་དང་རིམ་པ་ཡོད་གི་ཡིན་ན། རེད་རེད། ལ་ལ་གི་སྒྲུབ་ནོ་ཞིག་གི་སྤྱི་ཚོགས་གི་དང་ལེན་ར་ཡེད་གོ་གི། ཁས་ར་ལེན་གོ་གི། རེད། འབྲས་བུ་ར་ཡོད་གི། རེད། ད་འཕེལ་རྒྱས་འདི་བསྟུན་ནས་བསྡད་བཏང་ཡིན་ནི་སྔོན་ཆད་ཀྱི་ན་ཆི་བཤད་ད་རྒྱ་བོད་དབྱིན་གསུམ་མ་ཁ་ཅིག་སྐད་རིགས་གི་ཕྱོགས་རེད་རེད་ལ། རེད་རེད། ད་ཡིག་རིགས་ར་སྐད་རིགས་གི་ཕྱོགས་རེད། ད་དེ་རིང་ནངས་ཀ་ད་དེ་ཚོ་ལོ་10་ཁ་20་ར་འགོར། ད་རྩིས་འཁོར་ཅན་གོ་ད་ཅིག་སྒྱུ་རྩལ་གི་རིགས་ད་ཅིག་ཐང་ག་ར་འདིར་ཀ་འདིའི་ཕྱོགས་འདི་མི་འདི་ཇེ་མང་འགྱོ་གོ་ག། རེད། སྤྱི་ཚོགས་གི་དགོས་མཁོ་དེ་དང་ན་ཁྱེད་ཀྱི་འདིའི་ཕྱོགས་གི་ཁྱེད་ཀྱི་སློབ་སྒྲུབ་གི་རྣམ་པ་ར་འདིར་ཀ་བསྒྱུར་གི་ཡོད། འདི་བསྟུན་ནས། ཨོ་བསྒྱུར་དགོས་ནི་རེད། དེ་གི་ད་ད་སྐད་ན་ནིང་ཅིག་གི་འདི་སྐད་དྲུག་པ་གི་འདི་ད་སྒྲ་སྙན་རྡུང་ལེན་འདི་མི་རིགས་མཐུན་སྒྲིལ་རྟགས་མ་གི་སྒྲ་སྙན་རྡུང་ལེན་འགྲན་བསྡུར་ཚོགས་ནོ་རྗེས་ནས་ཡང་ཆི་གི་ར་ཡང་འདི་སྒྲ་སྙན་རྡུང་ལེན་གི་འཛིན་གྲྭ་ཟིག་བསྒྲིགས་ལ། དེ་བསྒྲིགས་ལས་ར་སློབ་མ་འགའ་ཞིག་ཡོང་ཐ་ཡོང་ནས་ར་ད་ཞིག་འདི་གདེང་འཇོག་ར་མཐོན་པོ་ཡེད་གོ་གི། ད་ད་སྐད་འདི་སྤྱི་ཚོགས་འདི་ཡིན་གྱི་ན་སྤྱི་ཚོགས་འཕེལ་རྒྱས་དང་བསྟུན་ནས་ཡིན་ན་ད་འདི་ད་ཐེངས་གི་འདི་ད་སྔོན་གི་ཆེ་རྒྱལ་ཁབ་གི་འཆར་གཞི་གསར་བ་ལྔ་ཡིན་ན་ཆོག་གོ། ད་འདི་གི་མ་འོངས་པ་གི་འཆར་གཞི་ད་འདི་2035་གི་འཆར་གཞི་བལྟས་ནས་ཡོང་སོང་ན་ར་ཡང་འདི་ད་འདི་དྲ་རྒྱ་གི་སྟེང་གི་ད་འདི་དྲ་རྒྱ་གི་སྟེང་གི་ད་ཚོང་ལས་གཉེར་རྒྱུ་ར་དེ་གི་ད་ཁེ་ལས་གཉེར་རྒྱུ་ར་ད་མི་མང་གི་འདི་འཚོ་བ་བདེ་སྐྱིད་ཡོང་རྒྱུ་དེ་གི་ད་དཔལ་འབྱོར་གི་ཡོང་སྒོ་ཇེ་མཐོར་འགྱོ་རྒྱུ་འདི་གི་ཕྱོགས་གི་མང་འདི་བྱེད་གོ་གི་མོ། བྱེད་གོ་ན་ཡང་ཆི་ག་དེ་དང་བསྟུན་ནས་ཡང་མ་འོངས་པ་ན་བཙག་འཐུ་གི་རིགས་ཡིན་ན་ཆོག་གོ། དེ་གི་ད་བཟོ་གི་རིགས་ཡིན་ན། ད་འདི་གི་སྐོར་འདི་དོག་འདི་ད་སྐད་མུ་མཐུད་དུ་དུ་སུ་སྦྱོང་གི་འདི་ད་རིན་པ་མ་བླངས་ཁྲིད་རྒྱུ་ཆེ་ཞུ་མོ། ད་དེ་གི་ནང་བཞག་བཏང་ནས་ད་ཉི་མ་ཡོང་ནས་ཁྲིད་བཏང་ནའང་ཆེ་གི། ད་དེ་གི་དྲ་རྒྱའི་སྟེང་གི་ཡང་འདི་ད་ཚོང་ཁང་ཟིག་དགོས་ནི་ར། དྲ་རྒྱའི་སྟེང་གི་ཚོང་ཁང་དེ་བྱས་ནས་ཁི་ཅིག་དེ་སྟེང་བཏང་བཞག་ནས་བཙོང་བཏང་ན་ཁི་ཆོ་ཡོང་གི་ཟིག་ར་ཡོང་གི། ཡང་ཁི་ཅིག་ལག་ཤེས་ཟིག་ཡང་བྱེད་རྒྱུ་ད་བོད་གི་ད་གི་ལྷམ་བཟོ་རྒྱུ་འདྲ་མ་ཡིན་ན་ཆང་བཙག་གི་ནོ་རིགས་འདྲ་མ་ད་དམངས་སྲོལ་གི་འདི་ཡང་ཆེ་ད་གི་མང་ཟིག་ད་འདི་བསྡུ་གསོག་ཡེད་གོ་ནོ་བ་གང་ཡིན་མོ། དེ་དང་ན་དེ་སྐོར་གི་ད་ཉི་མ་དགོས་མཁོ་ཞིག་གི་ཆེ་ནོ་ཅན་གོ་དེ་ཐོག་དེ་ད་ལས་གཞི་བཟུང་བཞག་བཏང་ནས་ད་གྲོང་ཁྱེར་གི་ད་གི་ད་འདི་ལོ་ལོ་ཡིན་གྱི་ན་ར་ཕལ་ཆེར་ད་20000་ནས་30000་དེ་མོ་ཟིག་ཡོད་གོ་གི་མོ། ད་དེ་དང་ན་ད་དེ་ཆོ་སྐོར་དེ་ར་འདང་ཟིག་བྱས་ལས་དེ་གི་ཞོར་ར་ད་བྱིས་པ་ཆོ་ད་ལེན་དང་ཅིག་ར་དེ་ཆོ་གཉིས་ཀ་ཉན་པས་སོང་ན་ད་མ་འོངས་པ་ན་ཡིན་ན་ར་འདི་ལན་ཟིག་ཡིན་ན་ར་ཅིག་ཅིག་ཆེ་ར་དེ་མིན་ད་ད་འདི་ལས་བྱེད་ངལ་གསོ་ཡེད་བཏང་ནོ་ཅན་གོ་གཞུག་གི་དེ་ལས་དེ་བཏང་ན། ད་རིག་གནས་ཡིན་ན་འདི་ད་ལོ་རེ་རེ་ཡིན་ན་ཉི་མ་རེ་རེ་ཡིན་ན་ད་གསར་བ་གསར་བ་བསྒྱུར་ཡིན་འཇུག་ག། དེ་གི་རྒྱུ་མཚན་གི་ད་བྱིས་པ་གི་གོ་འདྲིས་དང་བསྟུན་ནས་འཇུག་ཐུབ་གི་མ་ལ་ད་ཕ་མ་ཆོ་མ་ར་ད་རང་ག་བདེ་སྡོད་ནོ་གི་རྣམ་པ་དེ་ར་ལ་བྱིས་ཆོ་མ་ར་ད་བྱིས་རྒྱུ་ཅི་མང་ད་སྐད་ལག་ཆས་ཁ་པར་གི་ཐོག་ནས་བལྟས་ད་ར་ད་བྱིས་ཆོ་ལག་ཆས་ཁ་པར་དེ་ལམ་ཐུག་ནོ་གནས་ཚུལ་དེ་མོ་ཐོན་འདུག་ག། དེ་ན་ཕ་མ་ཆོ་གི་བྱིས་ཆོ་དེ་གི་ལག་ཆས་ཁ་པར་དེ་གི་ནང་ན་ཆི་ཟིག་རྩེ་ཡོད་ནི་དེ་ད་ཆི་གི་འགོག་གོ་ནོ་དེ་གི་ཐད་ལན་དེ་རང་གི་མི་ཤེས། ད་བྱིས་ཆོ་ཅིག་དེ་གི་དེ་ན་བྱིས་ཆོ་དེ་ཡང་སྤྲོ་བ་དེ་མེད་ག། དེ་ན་ད་དེ་གི་མུ་མཐུད་དུ་ཁི་ཆོ་ར་ད་ཚོང་ལས་གི་ཕྱོགས་འདི་ཐོག་འདི་རང་གི་ལས་བྱེད་ནི་མི་ཚད་གི་ད་དྲ་རྒྱའི་སྟེང་གི་ཡང་བཙོང་ཐུབ་ན་ད་མ་འོངས་པ་ད་ འུ་ཆོ་ད་སྐད་གི་བྱེད་གོ་ནོ་ད་ཚོགས་འདུ་གི་ནང་ན་ར་གཙོ་བོ་དེ་བྱེད་གོ་གི་མོ། དེ་ན་འུ་ཆོ་གི་ད་འདི་བོད་མི་རིགས་མི་མང་ཆོ་ན་ཆོག་གཞི་རིམ་གི་འདི་ཆོ་གྲོང་ཁྱེར་ར་ཡོང་ན་ར་དེ་ཆོ་ར་ལན་སྟོན་གི་ནུས་པ་ཟིག་ད་འུ་ཆོ་གི་ཡིད་ཐུག་ཨ་དེ་ཟེར་ནས་དེ་གི་ཕྱོགས་ད་སྐད་ད་འཆར་གཞི་འགོད་གོ་ནོ་གི་སྒང་ཡིན་མོ། འདི་འཆར་གཞི་འགོད་གོ་ནོ། ཨ་ལེ་ཨ་ལེ། ལས་གི་མེད་ཀ། འདི་ད་སྐད་ཚོང་ལས་གི་འདི་ཐོག་འདི་དུ་དྲ་ཐོག་གི་གཉེར་ནོ་མ་རེད་མོ། ད་ལས་རྒྱུ་འདྲ་མོ་སློབ་གྲྭ་གི་ད་སྐད་འབྲི་གོ་ནོ་ད་གསོ་སྦྱོང་གཉེར་དགོས་ནོ། ད་འདི་གི་ཕྱོགས་གི་རིག་གནས་ཡིན་ན་སྒྱུ་རྩལ་ཡིན་ན་ད་འདི་སློབ་གསོ་ཡིན་ན་ཆོག་གོ། ད་འདི་གི་ཕྱོགས་གི་ད་གཉེར་དགོས་ནོ་མིན་ད་ད་སྐད་དུ་དྲ་ཐོག་དྲ་ལེན་གི་འདི་དུ་སོང་ནོ་མ་རེད་མོ། ད་མ་འོངས་པ་ན་དྲ་ལེན་གི་སློབ་ཁྲིད་ད་དྲ་ལེན་གི་ཚོང་ལས་ད་འདི་ཅན་གོ་ར་ཀུན་ལེན་གི་སྟེང་གི་སློབ་ཁྲིད་རྒྱུ་ད་འདི་ཐོག་འདི་རང་ཆེ་ད་འཆར་གཞི་བཟོ་གོ་ནོ་སྒང་ཡིན། བྱ་བ་ཟིག་ལས་ན་གྲུབ་འབྲས་ཟིག་ར་ཡོད་དགོས་གི། སྤྱི་ཚོགས་ཀྱི་ཁས་ལེན་ཟིག་ར་ཡོད་དགོས་གི། རེད་ལ་ཟིག་ར། ད་ལྟ་སྤྱིར་བཏང་གི་འགྱོ་ཕྱོགས་ཟིག་རེད་ན། རེད་རེད། དེའི་ཕྱོགས་ཅིག་མ་བཤད། རེད། ད་སྤྱི་ཚོགས་ཀྱི་ཁས་ལེན་གི་ལ་ཀ་གི་ང་ཆོ་གི་སྔོན་ཆད་འདི་སྒྲིག་ནོ་མཐོ་གསུམ་ར་དམའ་གསུམ་གི་ད་འདི་འཛིན་གྲྭ་ཟིག་སྒྲིག་ལ་མོ། ད་གཙོ་བོ་རྒྱུགས་ག་དམིགས་ནས་རྒྱུགས་ག་དམིགས་དོན་གི་གཙོ་བོ་ར་ད་འདི་བྱེད་ཆོག་ད་སྐད་འུ་ཆོ་གི་བྱེད་ཆོག་ན་རྒྱུགས་ག་ཞུགས་ན་ད་དགེ་རྒན་སྐོར་ཟིག་གི་བྱེད་ཆོག་ར། འདི་རྒྱུགས་འབྲི་རྒྱུ་གི་ཐད་ལན་གི་ལ་ཀ་གི་རྨང་གཞི་མི་ཧྲ་ནོ་རྨང་གཞི་ར་དེ་ཞིག་གི་སྦྱང་བཞག་གོ་ལ། ད་ཐད་ལན་གི་ལ་ཀ་གི་ཁི་ཅིག་གི་ཐད་ལན་ཤེས་གི་མེད་གི། མ་ཤེས་ན་ད་སྐད་མེད་མང་ཟིག་བོར་དགོས་གི། དེ་གི་ང་ཆོ་ཁ་བརྡ་ཡེད་མྱོང་བ་མོ། དེ་ན་ད་ནང་ཆེ་དེ་ཆོ་དམིགས་ནས་དེ་དང་ནས་ཡང་ད་འདི་མཚོ་སྔོན་དགེ་ཐོན་སློབ་གྲྭ་གི་དགེ་རྒན་ཆེན་མོ་ད་དེ་བཞིན་དུ་རྒྱུགས་ཤོག་ལྟ་དགོས་ནོ་ན་ཆོག་གོ། ད་འདི་རྒྱུགས་ཤོག་འདི་དཔར་དགོས་ནོ་ཅན་གོ། དེ་ཅན་གོ་དེ་གི་ད་འདི་མཚོ་སྔོན་སློབ་གསོ་ཐིང་གི་ཡང་དགེ་རྒན་ཆེན་མོ། དེ་གི་ད་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་གི་དགེ་རྒན་ཆེན་མོ་ཅན་གོ་སྐོར་ཟིག་གདན་འདྲེན་བྱས། ད་ཁི་ཆོ་ད་བོད་གི་རྩོམ་འདི་རྩོམ་ཆི་འབྲི་དགོས་ནི། རྩོམ་འབྲི་གི་རྒྱུགས་གང་གང་ཉན་པན་འཇོག་གོ་ནི་ནི། དེ་གི་མི་ཚད་གི་འདི་ད་འདི་རྒྱུགས་འབྲི་དུས་གི་ཆི་འབྲི་དགོས་ནི། རྒྱུགས་ཤོག་གོ་ངས་ཆི་མོ་ཟིག་ཡེད་དགོས་ནི། དེ་ན་ད་རྒྱུགས་ད་སྐད་མེད་ཆི་མོ་རོ་ནི། ད་རྒྱུགས་ཆི་འབྲི་དགོས་ནི། དེ་གི་ཤོག་གོ་ལོ་ད་ང་ཆོ་2013་གི་ལོ་ལ་ད་འབྲི་ནི་ད། དེ་ཐོག་དེ་ད་ཞིག་སློབ་མ་ཆོ་གོ་ཆོ་ཐ་ཟིག་ང་ཆོ་ཞིག་མང་ཟིག་གི་ད་ཁྱིམ་བདག་མང་ཟིག་གི་ད་ང་ཆོ་བྱ་དགའ་གི་དར་མེད་ཅན་གོ་དེ་ཁྱེར་ཡོང་ནས། དེ་མི་ཚད་གི་དགེ་རྒན་ཆོ་ར་དཀའ་ལས་མྱངས་ཐ་ཟིག་ད་ཅིག་འདི་དཀོན་ཅིག་གི་ཞིག་སྐོར་ཟིག་ཉོས་ནས། ད་དེ་ལས་དགེ་རྒན་ཆོ་ཞིག་སློབ་གྲྭ་ར་ཞིག་ཧྲ་གི་ཟེར་ནས་དེ་ཟིན་ནི་ར་མང་གི། ད་དེ་ཐོག་དེ་གཅིག་རེད། དེ་གི་ད་གཞན་པ་གི་ར་ད་ད་གི་བྱེད་ཆོག་བོད་ཡིག་ཁྲིད་གོ་ནོ་འདི་ཐོག་འདི་ར་བོད་ཡིག་རྒྱ་ཡིག་དབྱིན་ཡིག་ཆོ་ཁྲིད་གོ་ནོ་འདི་ར་ད་ཁྱིམ་བདག་སྐོར་ཟིག་གི་ཞིག་འདི་ད་ཁས་ལེན་ཐོ་ལས། ད་བྱ་དགའ་ར་དེ་ར་ང་ཆོ་ཅིག་མང་ཟིག་བྱིན་ནས། དེ་གི་ད་ཉིན་ཅིག་ཁས་ལེན་འདྲ་ཐོབ་ཡོད་གི། དེ་མི་ཚད་གི་ད་ད་གི་ཡང་ཅིག་གི་ཞེ་ཅང་ནི་ཟིག་གི་ར་ད་ཕལ་ཆེར་1999་ལས་བརྩིས་ན་ད་ཕལ་ཆེར་སློབ་མ་ཕལ་ཆེར་2000་བུད་ཚ་ཟིག་དེ་མོ་ཟིག་ད་ཅིག་སློབ་གྲྭ་འདི་གི་ནང་གི་ཕྱིན་ཚོ་ད་མཐར་ཕྱིན་ནས་བུད་སོང་ཟིག་ད་ཅིག་གི་གསོ་སྦྱོང་ཡིན་ལས་མཐར་ཕྱིན་ནས་ད་བུད་སོང་ཟིག་དེ་ན་ད་དེ་ན་ར་ད་གི་དུ་བཞིན་མཐར་ཕྱིན་ནས་ཡོང་གི་ནོ་སྐོར་ཟིག་ད་གི་ད་མཐར་ཕྱིན་ནས་བྱ་བ་ལས་གི་ནོ་སྐོར་ཟིག་ཡོང་ན་ར་གངས་ཅན་སློབ་གྲྭ་ནང་གི་མཐར་ཕྱིན་ན་ཟིག་ཡོང་ནས་ཡང་ཆོ་ཕྱིར་ར་དགེ་རྒན་འདྲ་དེ་དགོས་ན། ཁུ་ཆུ་ཡོང་ནས་ཅི་ཅོ་ལས་རོགས་ཡིན་ན་ཆོག་གོ། ཅི་ཅོ་བཀའ་དྲིན་ཆེ་གི། དེ་ཟིག་ད་སྐད་དུ་གངས་ཅན་སློབ་གྲྭ་ནང་གི་མཐར་ཕྱིན་ནོ་ཆོ་ཞིག་དེ་ཅིག་སློབ་གྲྭ་དེ་ཞིག་གི་བརྩེ་དུང་ར་དེ་ར་ཞིག་ཡོད་གོ་ཀ་ཡོད་ན་ད་ཕྱིར་ར་རྩ་ཡོང་ནས་བཀའ་དྲིན་ཆེ་དང་དེ་ཅིག་གི་ད་སློབ་མ་དེ་ཅིག་ཟི་ལིང་ན་ལག་ཆགས་གོ་ནོ་སྐོར་ཟིག་འདི་གཞི་རིམ་ན་སོང་ན་ད་ཁི་རྒྱ་ཡིག་གི་རྨང་གཞི་ཧྲ་དང་ན་བོད་ཡིག་གི་རྨང་གཞི་ཅིག་མི་བཟང་ང་དེ་ན་ད་ཁི་བྱ་སྤྱོད་གི་ལ་ཀ་གི་ད་ཁི་གཞི་རིམ་གི་དེ་ཅང་མ་ཐུབ་ན་དེ་དང་ན། མ་ཐུབ་ན་དེ་ལས་ད་དེ་གང་ཆེ་གངས་ཅན་སློབ་འབྲིང་བཙུགས་བཏང་ནས་སློབ་འབྲིང་ན་ཡོང་ན་ད་འུ་ཆོ་གི་བོད་ཡིག་གི་དགེ་རྒན་ཆེ་གི་སློབ་གསོ་དང་དེ་གི་ད་དགེ་རྒན་གཙང་མ་གི་སློབ་གསོ་ར་དེ་དང་ད་སློབ་གསོ་ཐོབ་སོང་ནོ་དེ་མོ་སློབ་མ་ར་སྐོར་བཙུགས་གོ་མོ། ད་དེ་ཅན་གོ་ད་ད་སྐད་སློབ་གྲྭ་ནང་ནས་ཞིག་གི་བཀའ་དྲིན་ཆེ་དང་དེ་ཅིག་བསམ་མ་ཤེས་ད་བྱ་མི་ལག་པ་མང་ང་སྒྲིལ་ནི་སྒྲིལ་བཙུགས། དེ་ན་ད་ད་སྐད་ད་འདི་མོ་ཟིག་བྱ་བ་ཟིག་ལག་ཡོང་ནས་ད་འདི་མོ་ད་འཚོ་བ་ཟིག་སྐྱེལ་སྡོད་ནོ་གངས་ཅན་གི་བཀའ་དྲིན་ཡིན་ཟིག་ཕྱིར་ར་དེ་གི་གངས་ཅན་ནང་ཡོང་ནས་བཤད་ནི་ར་སྐོར་བཙུགས། དེ་ནོ་ད་དེ་བལྟས་ན་ཡང་གངས་ཅན་གི་བྱས་རྗེས་ཟིག་ཅིག་བཞག་ཡོད་གི་དེ་མོ་སེམས་གི། རེད། མཚམས་འདི་ནས་གི་ཁྱེད་ཆོ་ཅིག་འདོན་སྤྲོད་ཡིན་ནོ་བརྙན་རིས་ཚན་པ་ཟིག་ཅིག་ལྟ་རྒྱུ་ཡིན། རེད། ཉིན་རེ་ཚན་པ་བལྟས་དང་ད་ཁྱེད་ཀྱི་སློབ་ཁྲིད་གོ་ནི་གི་རྣམ་པ་རགས་ཙམ་ཟིག་ཤེས་ཐུབ་གི། རེད་ལ། རེད། རེད། ད་སྔོན་ཆད་གི་ཆེས་ཁ་བརྡ་ཡིན་མྱོང་ང་། ཁྱེད་ཀྱིས་ཟབ་སྦྱོང་འཛིན་གྲྭ་སྒྲུབ་གོ་ནི་འདིའི་ནང་ནས་ཞ་ཡི་རིགས་ཀྱི་གཅིག་གཅིག་ག་འབྲེལ་འདྲིས་ཡེད་རྒྱུ་གི་ནུས་པ་མཐོར་འདེགས། ཡང་སྐད་ཆ་བཤད་རྒྱུ་གི་འདིའི་ནུས་པ་མཐོར་འདེགས། རེད། ཕྱོགས་བསྡུས་རང་བཞིན་གི་ནུས་པ་མཐོར་འདེགས་འདིའི་ཕྱོགས་ར་ཁྱེད་ཀྱིས་ཤུགས་སྣོན་རྒྱག་གི་ཡོད་ཟེར་ག། རེད། འདིའི་ཕྱོགས་གཅིག་མི་བཤད། ཡ། དེ་གི་བྱུང་རྒྱུ་ན་ཅིག་2012གི་ལོ་གི་ལས་ནས་ད་ཅིག་ཞ་ཡི་ཆོ་ད་འདི་ཟི་ལིང་གི་བོད་རིགས་ཞིབ་འཇུག་ཚོགས་པ་གི་ད་འདི་ཅིག་ལོ་རེའི་སྒང་ན་ལོ་རེ་རེ་གི་བོད་གི་རིག་གནས་དུས་ཆེན་ཟེར་དེ་མོ་ཟིག་ཚོགས་གོ་ག། དེ་གི་ལ་ཀ་ད་ཞ་ཡི་ཆོ་ཞུགས་ནས་ད་བོད་གི་དམངས་གླུ་ད་ཅིག་བོད་ཡིག་ཁྲིད་གོ་ནོ་བོད་ཡིག་གི་ནང་གི་སློབ་ཚན་བློ་བཟུང་རྒྱུ་དེ་གི་ད་གྲོ་ཟིག་བརྩིས་ནས་དེ་ན་ད་ཞ་ཡི་ཆོ་ད་ལོ་རེ་དེ་གི་ལ་ཀ་མང་བརྩི་རྒྱུ་ར་ད་འུ་ཅིག་དྲི་མ། འདི་ར་ལས་ཁུངས་ཆུང་ཆུང་གི་ཞ་ཡི་ཅན་གོ་མེད་ཀ། མེད་ན་ད་འུ་ཅིག་ལོ་ཞ་ཡི་ཆོ་སོང་ན་ད་བརྩིས་ནས་དེ་ན་ད་འདི་ཉིན་མོ་ར་ད་དེ་གི་འགོ་ཁྲིད་ཅིག་གི་དགའ་བསུ་ཞིག་ཐོབ་གོ་གི་མོ། ཞ་ཡི་ཆོ་གི་ར་ཅིག་འུ་ཅིག་དམངས་གླུ་དེ་བླངས་ན་གྲོང་ཁྱེར་ནང་གི་ཅིག་དམངས་གླུ་དེ་བླངས་ཡ་དེ་ན་ཅིག་ཡང་རྣམ་པ་གཞན་པ་ཟིག་གི་དེ་མོ་གི་ཚོར་བ་སྟེར་ག། དེ་ན་ད་ཚང་མ་གི་ཅིག་དེ་ཡང་གདེང་འཇོག་ཞིག་གི་མཐོན་པོ་ཟིག་འཇོག་གོ་གི། ད་འུ་ཅིག་སྟེགས་བུ་འདི་གི་ལ་ཀ་གི་ད་ད་གི་སློབ་མ་ཆོ་སློབ་གྲྭ་ན་ཡོང་ན་ད་རྒྱ་སྐད་མི་ཤེས་ནོ་གི་ཡང་རྒྱ་སྐད་བཤད། བོད་སྐད་མི་ཤེས་ནོ་བོད་སྐད་བཤད་ལས་དེ་ན་ད་གཉིས་ཀ་རེ་བོད་སྐད་ར་རྒྱ་སྐད་ཚང་མ་ད་གོང་འཕེལ་ལ་འཇོག་གི། དེ་གི་ད་དབྱིན་ཡིག་གི་ལ་ཀ་གི་འུ་ཅིག་ཁྲིད་རྒྱུ་གཙོ་བོ་ད་ཁ་བརྡ་གི་ཕྱོགས་གི་ཁྲིད་གོ་ནོ་མོ། ཁ་བརྡ་གི་ཕྱོགས་གི་ཁྲིད་ན་ད་ད་གི་སློབ་གྲྭ་ནང་ན་ཁྲིད་གོ་ནོ་ཕལ་ཆེར་འདི་ཁ་བརྡ་གི་ཕྱོགས་གི་ཉུང་གི་མོ། ད་མིང་ཚིག་གི་ཕྱོགས་གི་ཁྲིད་ལས་དེ་སོང་ན་ད་འུ་ཅིག་ཁ་བརྡ་གི་ཕྱོགས་གི་ཁྲིད་བཏང་ན་ད་སློབ་མ་ཆོ་ཞིག་གི་ད་འདི་སློབ་སྐད་གཅིག་ག་དེ་བཏང་ན་ར་ཁ་བརྡ་ཕལ་ཆེར་ཟིག་བཤད་ཤེས་ནོ་གི་དེ་མོ་གནས་ཚུལ་བཅུག། ད་བོད་སྐད་ར་ཕལ་ཆེར་ད་ཀ་ཁ་30ཐམ་པ་ཞིག་གི་མི་ཚད་ཁ་བརྡ་ཉུང་ཉུང་ཟིག་ད་སློབ་ཚན་བློ་བཟུང་རྒྱུ་གོ་ག། དེ་བཏང་ན་ད་ཁ་བརྡ་ཉུང་ཉུང་སློབ་ཚན་བཤད་རྒྱུ་དེ་ར་ད་ཕལ་ཆེར་ཇེ་བཟང་ཇེ་བཟང་། ད་ལོ་རིམ་དྲུག་པ་ཐོན་རྒྱུ་ད་ཨེ་ཟེ་ད་ཕལ་ཆེར་ད་ཚད་ལྡན་གི་འུ་ཅིག་ལོ་རིམ་དྲུག་པ་དེ་མོ་ཟིག་རྨང་གཞི་དེ་མོ་ཟིག་ཐོན་ཐུབ་གོ་ནི་མ་རེད། ད་ཁ་བརྡ་ཡེད་རྒྱུ་ད་ད་བ་ནོ་དེ་མོ་ཟིག་ལོག་བཅུག། དེ་མོ་ཟིག་རེད། ད་འུ་ཆོ་ཚང་མ་སློབ་མ་སྤྱི་ཡོངས་ནི་ཏག་ཏག་རེད། རེད་ལ། རེད་རེད། སློབ་མ་ཡིན་དུས་ད་ནས་གསུམ་མི་ཞིག་སློབ་སྦྱོང་ལྟར་ཡིན་ན་མི་འདུག་གི། ཡིན་ན་རེད་རེད། མང་ཤོས་ཟིག་རེད། རྩེད་རྒྱུ་དགའ་གི་རེད། རེད། དབྱར་ནང་དགུན་ནང་ད་གང་ཟིག་ཡིན་གྱི་ན་ཅིག་མ་ཟིག་ཧྲིལ་ཅིག་རྩེ་ན་འདོད་གི་རེད། རེད་རེད། འདི་ཡང་སོང་བས་ཡང་སློབ་སྦྱོང་ཡིན་ན་ཞ་ཡི་རིགས་སེམས་ནང་སྐྱེ་གི་ཡོད་གི། སློབ་མ་ཆོ་ད་སློབ་གྲྭ་མ་ཡོང་གོང་ད་ནང་ང་ཡོང་རྒྱུ་ཟིག་ཅིག་ཕ་མ་ཅིག་གི་ཆི་ལས་ཡོང་ན་ཕལ་ཆེར་ཟིག་སུན་སྣང་ཡོད་ནོ་ནང་རྣམ་པ་དེ་ཡོད་གི་མོ། ད་སློབ་གྲྭ་ནང་ཐོན་བཏང་ན་ད་ལོ་ཡིན་ན་རང་ཅིག་ར་ད་སྒོར་མོ་ཁྲི་གཅིག་ཐམ་པ་གི་འཇོག་དགོས་བཏང་ནས་ཡང་སློབ་གྲྭ་གི་ཁོར་ཡུག་མཛེས་བཟོ་ལ་ཀ་ཅིག་ཡག་པ་བྱས་ནས་ཅིག་ཡོང་ན་སློབ་མ་ཆོ་ཡོང་ན་ཅིག་སེམས་ཁམས་དྭངས་མོ་གི་དེ་མོ་གི་རྣམ་པ་ཟིག་བྱས་ནས་ཁྲི་ཐམ་པ་འཇོག་དགོས་བཏང་ནས་སློབ་གྲྭ་ལས་བཏང་མོ། དེ་གི་ད་སློབ་གྲྭ་ནང་གི་ཁོར་ཡུག་གི་ར་ཅིག་རྩིས་སུ་དེ་ཅིག་མ་ཆེ་ཆེ་ཟིག་ལས་ནས་ཤོག། དེ་དང་ད་མ་ཡོང་གོང་ང་ཁི་ཆོ་སུན་སྣང་གི་རྣམ་པ་དེ་ཡོད་གི། ད་ཡོང་ནས་ད་སློབ་གྲོགས་ཆོ་ར་གཅིག་གཅིག་ངོ་ཤེས་ནས་དེ་ནང་གཅིག་གི་ད་འདྲི་རྒྱུ་གི་ཕྱོགས་ལས་བྱ་གི་ཕྱོགས་དྲི་མ་ཉུང་ཉུང་བྱས་ནས་བཤད་རྒྱུ་ར་འདི་བཤད་རྒྱུ་ར་རྩེད་རྒྱུ་སྐོར་གི་དེ་མང་ང་བྱས་ནས་དེ་དང་ན། ད་ཁི་ཆོ་སློབ་གྲོགས་ཆོ་ཡིན་གྱི་ན་ར་སློབ་གྲོགས་མང་ཐོ་ངན་ན་ཅིག་གོ་གི་ཡོང་གྱི་ན་གཞུག་མོ་སློབ་གྲོགས་ཆོ་ཡོང་ཟིག་ཟིག་པེད་དེ་ཟིག་གཅིག་གཅིག་འདྲི། ད་འཛིན་གྲྭ་དེ་ཐོག་དེ་ཡོང་གྱི་ར་འཛིན་གྲྭ་དེ་ཁི་ཆོ་མི་ཡོང་གྱི་ར་ད་ལོ་རིམ་ཕལ་ཆེར་གསུམ་པ་བཞི་བ་ཐོན་གྱི་མི་ཡོང་གྱི་ར་ཉིན་པའི་མི་ཡོང་ནོ། ཡོང་ན་ར་ཉིན་པའི་ཡོང་ནས་ཁི་ཆོ་གཅིག་གཅིག་ཤེས་གི་དགོས་གི་ནོ་གི་རྣམ་པ་དེ་མོ་ཟིག་སྟེར་གི། དེ་ད་ཁྱོད་གི་སློབ་གྲྭ་ནང་གི་བལྟས་བསྡད་ན་ད་ངའི་ངོ་དེ་མོ་གི་ཚོར་བ་དང་ཁྱོད་ཚོར་བ་དེ་མོ་གསོན་པོ་ཟིག་ད་སྟེར་གི། དེ་ནོ་རྒྱུ་མཚན་གི་སྔན་ན་མ་ཡོང་ནོ་ར་གཞུག་ནས་ཡོང་ནས་ད་ཁི་ཆོ་གཅིག་གཅིག་ག་འབྲེལ་ཐུབ་གི་མེད་ནོ་གི་རྣམ་པ་དེ་བལྟས་ན་ཡང་སློབ་ཁྲིད་གི་རྣམ་པ་འདི་ར་ཅིག་འགྲིག་གི་དེ་མོ་སེམས་གི་ཨང་། རེད་རེད། རེད། ད་ཁྱེད་ཆོ་སློབ་གྲྭ་འདིའི་མ་འོངས་པ་གི་འཆར་གཞི་ཅིག་མ་བཤད། རེད། ད་སློབ་གྲྭ་གི་མ་འོངས་པ་གི་འཆར་གཞི་ད་ངས་གོང་ནས་ར་ཚིག་ཉུང་ཉུང་ཟིག་བཤད་བཏང་། རྒྱ་ཡིག་བོད་ཡིག་དབྱིན་ཡིག་འདི་ཆོ་གསུམ་པོ་གི་རྨང་གཞི་སྟེང་ནས་ད་དུ་སྐད་རིགས་གཞན་པ་ཟིག་གཅིག་ཁ་སྣོན་རྒྱུ་ད་ད་སྐད་གི་ད་འུ་ཅག་གི་སྤྱི་ཚོགས་གི་འགྲོ་ལུགས་དང་མཐུན་ནས་བསྟུན་ནས་ད་བལྟས་ནས་ད་རྒྱལ་ཁབ་གི་འགྱོ་ཕྱོགས་དང་བསྟུན་ནས་ད་གང་ཟིག་ཧྲ་ན་རྒྱལ་ཁབ་ད་ཡང་སྐད་རིགས་གསར་བ་ཟིག་གཅིག་ཁ་སྣོན་རྒྱུ་འཆར་གཞི། དེ་གི་ཞོར་ནས་ད་འདི་ད་བོད་ཡིག་རྒྱ་ཡིག་འདི་ཆོ་ལོ་བཞི་བོ་ད་ཧྲིལ་བོ་ད་ཁྲིད་རྒྱུ་འཆར་གཞི་རྨང་གཞི་སྟེང་ནས་ད་ད་སྐད་གི་ད་རིག་གནས་སྒྱུ་རྩལ་གི་སྐོར་འདི་ཡང་ཁ་སྣོན་ནས་ད་གི་ད་དམངས་སྲོལ་གི་རིག་གནས་དང་ད་དེང་རབས་གི་རིག་གནས་གཉིས་ཀ་མཉམ་འདྲེས་ལས་ད་མ་འོངས་པ་ན་ད་ཉིན་མོ་འདི་ཞབས་ཕྱི་སྒྲུབ་རྒྱུ་དེ་ཡང་ཆེ་གི་འགན་ཁུར་ཟིག་གི་བརྩིས་ནས་ད་མ་འོངས་པ་མུ་མཐུད་དུ་ཞབས་འདེགས་ཞུ་རྒྱུ་གི་རེ་བ་དེ་དང་ཆེ་གི་མ་འོངས་པ་གི་འཆར་གཞི་རེད། འཆར་གཞི་རེད་ཟེར་ན་མི་ཆོག་རྒྱུ་མེད་གི། རེད། ད་ཁྱེད་ཆོའི་ཟབ་སྦྱོང་སློབ་གྲྭ་འདིར་ག་ཡིན་གྱི་ན་ཕལ་ཆེར་རྒྱལ་ཁབ་ཀྱི་སློབ་གྲྭ་འདིར་གི་ཁ་གསབ་ཟིག་གི་ལོག་རྒྱུ་ལོག་གོ་ག། རེད། དེ་ན་ཁྱེད་ཆོའི་དགེ་བའི་མཚན་གང་ན་ཡོད་གི། ཁྱོད་མཚོན་གྱི་ན་དགེ་བའི་མཚན་ད་འདི་ད་སྐད་སློབ་གྲྭ་ནང་མཚོན་གྱི་ན་ ད་འདི་ངས་ད་དབྱིན་ཡིག་བྱེད་གོ་ནོ་དབྱིན་ཡིག་གི་ཕྱོགས་གི་ཁ་བརྡ་གི་ཕྱོགས་གི་ཉུང་ཉུང་རེད་ལ། ད་རྒྱུགས་དེ་གཙོ་བོ་མིན་ན་ང་ཆོའི་ཕྱོགས་གི་ཁ་བརྡ་གི་ཕྱོགས་ད་གཙོ་བོ་བཟུང་བས་ཁྲིད་གོ་ནོ་རེད་མོ། དེ་གི་ད་འདི་ད་གཞན་པ་གི་རྒྱ་ཡིག་མཚོན་རྒྱུ་ན་ར་སློབ་གྲྭ་ནང་མ་སོང་ནོ་ཅན་གོ་རྒྱ་སྐད་བཤད་མི་ཤེས་ནོ་ར་ང་ཆོའི་ནང་གི་ད་རྒྱ་སྐད་ར་དེ་རྨང་གཞི་སྦྱངས་བཏང་ནས་སོང་ན་སློབ་གྲྭ་ནང་གི་དུས་རྒྱུན་དུ་དེ་ཁ་མི་ཁྲིད་ག་སློབ་གྲྭ་ནང་གི་ད་སློབ་གྲོགས་ཚོ་ཉན་པའི་ཁྲིད་ཆོག་མི་ད་སློབ་མ་གཅིག་ག་དམིགས་བསལ་གི་ཁྲིད་ལས་འཛིན་གྲྭ་གཅིག་ག་སློབ་མ་45་ནས་ད་40 50་དེ་ཡོད་གི། དེ་དང་ན་དགེ་རྒན་གི་དེ་ཡང་བདག་སྐྱོང་ཡེད་མི་ཐུབ་ག་དེ་གི་ད་བོད་ཡིག་ག་མཚོན་རྒྱུ་ན་ར་ཧ་མ་ཟིག་གི་བོད་ཡིག་བོད་སྐད་ཤེས་དགོས་གི་འདོད་གོ་ནི་ཟིག་ཡིན་ན། ད་ཡང་སློབ་གྲྭ་ནང་གི་ཡང་དེ་གི་དེ་གོ་སྐབས་དེ་ཉུང་གི། ད་ང་ཆོ་གི་དེ་ཆོ་ཡང་གོ་སྐབས་དེ་གསར་བ་བྱིན་ན་ཆོག་གི། དེ་རེད། དེ་གི་ད་གཞན་པ་གི་རིག་གནས་ར་སྒྱུ་རྩལ་གི་ཕྱོགས་གི་ད་ཡིག་གཟུགས་ར་འདི་གི་སྐོར་གི་ན་ཆོག་གི། ད་ཡིག་གཟུགས་སྐོར་གི་རྒྱ་ཡིག་ན་ཆོག་གི། བོད་ཡིག་གི་ཡིག་གཟུགས་ན་ཆོག་གི། ད་གལ་ཏེ་འདི་སྦྱངས་བཏང་ན་སྦྱངས་ནི་ཡོད་ན་ང་ཆོ་གི་སློབ་གྲྭ་ནང་གི་དེ་ཅན་གོ་གི་ཡང་གཏན་འཁེལ་ལས་ད་དུས་ཚོད་ཟིག་ཉུང་ཉུང་ཟིག་འདི་མེད་ག་ང་ཆོ་གི་ད་དེ་ད་ལོ་ཧྲིལ་བོ་ཁོར་རེ་ད་ཁ་ཁྲིད་ན་ཆོག་གི་མོ། ད་རིག་གནས་གི་ཕྱོགས་དམངས་སྲོལ་གི་འདི་ཅན་གོ་ཡིན་ན་སློབ་གྲྭ་ནང་གི་ད་རང་ག་དགའ་ཕྱོགས་གི་ནས་འདེམས་ན་ཆོག་གི། ད་ར་འདེམས་ན་ར་ཡང་དུས་ཚོད་ཉུང་ཉུང་ཟིག་ག་ད་དགེ་རྒན་ཟིག་གི་སློབ་མ་མང་ཟིག་ག་ཐུག་ཁྲིད་ན་ཡང་འབྲས་བུ་ར་ཐོན་གོ་ནི་རེད། ད་ར་ཡང་ཆེ་དེ་གི་ཁ་ཡང་འདི་ཟུར་སྣོན་ཟིག་བཏང་ན་ད་དེ་ཧ་ནས་མ་འོང་ན་ཇེ་ཇེ་ཇེ་ལེགས་འགྱོ་ཐུབ་གོ་གི། དེ་ནོ་རྒྱུ་མཚན་གི་ད་ཅིག་ཟེར་གོ་ནི་ར་ནས་ན་ར་ཅིག་ར་འདེགས་ཟིག་བཅུག་གི་དེ་གི་ནུས་པ་དེ་ཐོན་ཐུབ་གོ་གི། ངས་བལྟས་ན་དེ་མོ་ཟིག་སེམས་གི། རེད། རྒྱལ་ཁབ་ཀྱི་སྲིད་ཇུས་རབ་དང་རིམ་པ་ཡོང་བས་སློབ་མའི་ཁུར་བོ་ཇེ་ཡང་དུ་གཏོང་གོ་ཟེར་གོ་གི་རེད་ལ་ཟེར་ར། ཡང་ཁྱེད་ཆོ་འདི་ཡིན་གྱི་ན་ཡང་ཅིག་སློབ་མ་རིགས་རམ་འདེགས་ཟིག་ར་རེད་ར། ཡང་སློབ་མ་རིགས་དུས་ཚོད་ངེས་ཅན་ཟིག་འདི་ནང་ནས་འཇུག་གོ་གི་ཡིན་ན། དེ་དང་ན་ཁུར་བོ་ཇེ་ཡང་ར་ཁྱེད་ཆོས་མུ་མཐུད་དུ་ཟབ་སྦྱོང་འཛིན་གྲྭ་འཛུགས་གོ་ནི་འདི་གཉིས་ཀྱི་བར་ཆི་ཟིག་ཡིན་བདེ་མྱོང་ཟིག་ཡིན་གོ་གི། ཨོ་རེད། འདི་ཡང་དྲི་ནོ་ཞིག་གི་ཧྲ་གི་སེམས་གི། ད་འདི་གསོ་སྦྱོང་སློབ་གྲྭ་ད་སྐད་འདི་ཞིག་གི་མང་སོང་ནས་ད་དེ་སྐར་གྲངས་དེ་ཁུར་བ་མི་གི་འདོད་ནོ་སྐོར་ཟིག་ར་ཡོད་གི་མོ། ད་ང་ཆོའི་སློབ་གྲྭ་མཚོན་རྒྱུ་ན་ད་མ་འོངས་པ་ན་ངས་ང་ཆོའི་གི་ད་དགེ་རྒན་ཆོ་ར་གཙང་མ་ཅིག་ལས་བྱེད་ཆོ་བོད་གི་ད་ཞིང་ལས་པ་ཡིན་རྒྱུ་ན་ཞིང་ལས་གི་ད་ཕ་ཡུལ་ལ་སོང་ནས་ད་གལ་ཏེ་ཕྱིར་ཀ་མཚོན་རྒྱུ་ན་བྱེད་ཆོ་ཆི་ལས་སོང་ནས་ཞིང་དོག་ཆི་ག་འདེབས་གོ་གི། དེ་གི་སྐོར་གི། དེ་གི་དབྱར་ཁ་ཡིན་རྒྱུ་ན་སོང་ཡེ་མ་ཡེ་རེ་ཆུ་ཆི་ག་གཏོང་གོ་གི། དེ་གི་སྐོར། ད་སྟོན་ཁ་ཡིན་རྒྱུ་ན་ཞིང་འབྲེག་གོ་ག་ཞིང་འབྲེག་གོ་ནོ་གི་དེ་གི་ད་རྒྱུས་ལོན་ལས་ད་དེ་གི་ཚོད་ལྟ་གི་ད་ཚོད་ལྟ་གི་དེ་གི་ད་ལག་ལེན་གི་དེ་འདེད་རྒྱུ་གི་ཆེད་གཞི་རང་ཅིག་མ་འོངས་ན་དེ་གི་སློབ་ཁྲིད་ཁུར་བོ་སློབ་གྲྭ་ནང་གི་འདུག་རྒྱུ་གི་རྣམ་པ་དེ་གཅིག་པོ་མིན་ན། ད་གཞི་རིམ་ན་སོང་ནས་གཞི་རིམ་གི་ཞིང་འདེབས་གོ་ནོ། ཞིང་བ་གི་ཞིང་འདེབས་གོ་ནོ། ད་ཆུ་གཏོང་གོ་ནོ། ཡེ་མ་ཡེ་གོ་ནོ། ཞིང་འབྲེག་གོ་ནོ། དེ་གི་ད་རག་ཏག་ཏག་བྱས་ཏེ་ཆི་ག་ཡོང་གོ་ནོ། དེ་གི་རྣམ་པ་དེ་ར་ཁྲིད་རྒྱུ་གི་ཆེད་གཞི་དེ་ནང་འཇོག་གོ་ཡོད་མོ། དེ་བཤད་དང་ད་གཞན་པ་གི་དང་བསྟུན་ན་ང་ཆོ་དེ་ཡང་དྲི་མ་ཆེ་ཆེ་ཡོད་ནི་ཟིག་ད་སློབ་གྲྭ་རྣམ་པ་གི་དེ་ཁུར་བོ་མིན་ན། ད་ད་སྐད་ཡིན་རྒྱུ་ན་ར་འུ་ཅག་གི་ཞེ་ཡི་མང་ཟིག་གི་ད་འུ་ཅག་གི་ཀུ་རེ་ས་བོ་ནམ་ད་ཤེས་འདི་གང་གི་འོང་ནོ་རྣམ་དེ་ཡང་མི་ཤེས་ནོ་རྣམ་པ་དེ་མོ་ཟིག་གི་ལོག་གི་འཇུག་གི་མོ། དེ་ནོ་རྒྱུ་མཚན་གི་ད་མ་འོངས་པ་ན་ད་འདི་འཛིན་གྲྭ་འཛིན་གྲྭ་བྱས་ད་དགེ་རྒན་གི་ད་ཁྱོ་དགེ་རྒན་སྐོར་ཟིག་གི་རྡོག་གི་བྱས་ལས་ད་དེ་ཁྲིད་རྒྱུ་གི་ཆེད་གཞི་དེ་ར་ཡོད། དེ་དང་ན་ད་དེ་བཤད་དང་ད་འུ་ཅག་དེ་ལག་ལེན་ན་ཡང་དེ་དང་ཟིག་སློབ་ཁྲིད་ཡང་ཡེད་དང་ཟིག་ང་ཆོ་གི་རྣམ་པ་དེ་ཁེ་འཇུག་རྒྱུ་གི་ཆེད་གཞི་དེ་ཡིན་ནོ། ད་ཅིག་སློབ་གྲྭ་གི་འདི་སློབ་སྦྱོང་གི་ཁུར་བོ་ཇེ་ཡང་གཏོང་རྒྱུ་གི་རྣམ་པ་དེ་ད་སློབ་སྦྱོང་ཡང་རང་གི་འཚོ་བ་སྟེང་དངོས་གི་སྟེང་གི་ལག་ལེན་གི་སྟེང་གི་ཡང་ཤེས་སོང་ཟིག་ད་རྩེད་རྒྱུ་རག་ད་སློབ་རྒྱུ་རག་དེ་དང་ན་ད་དེ་ཁུར་བོ་ཡང་ཇེ་ཡང་བཏང་བཏང་ཟིག་ཤེས་རྒྱུ་དེ་ཡང་མང་ཟིག་ཤེས་སོང་ནོ་རྣམ་པ་དེ་མོ་ཟིག་སེམས་གི་ཡོད་ཨང་། རེད། ད་ཁྱོས་གོང་གི་བཤད་ནོ་དོན་དག་དེ་ཡིན་གྱི་ན། འཛམ་གླིང་ན་དེ་རིང་ནངས་ཀ་མི་སྣ་གྲགས་ཆེན་ལ་ལ་ཟིག་གིས་དེ་ཟེར་གོ་གི། སློབ་མ་རིགས་ཀ་མིག་སྔར་བལྟས་ན་དགོས་མཁོ་མེད་ནོ་གི་ཤེས་བྱ་སློབ་གི་འཇུག་རྒྱུ་འདི་ཡང་དགོས་མཁོ་ཟིག་རེད་ཟེར་གོ་ནོ་དེ་ལག་བསྟར་ཟིག་ཡེད་གོ་ནི་རེད་ལ། རེད་རེད། དེ་ཁ་བརྡ་ལེ་ཚན་སྐར་མ་30་མིན་ནི་ཡོད་ནི་མ་རེད། རེད། ལེ་ཚན་མཇུག་རྫོགས་ཁ་ཁྱོད་རང་གིས་བཤད་ན་འདོད་ནོ་སྐད་ཆ་རེ་ཅིག་མ་བཤད། ད་ཁྱེད་ཀྱི་དགོན་ཆེན་ཞིག་གི་ལས་ད་ཉི་མ་གི་འཚོ་བ་ཇེ་ཇེ་ཇེ་ལེགས་རེད། དེས་ན་ད་འདི་རིག་གནས་ར་འདི་གི་ཕྱོགས་གོ་ར་དགོས་མཁོ་ཞིག་ཧ་ཅང་ཆེ་གི། ཡིན་ན་ཡང་ད་གྲོང་ཁྱེར་ར་ཐོན་བཏང་ན་ཞེ་ཆོ་བོད་ཡིག་བོད་སྐད་ཅིག་ཤེས་གི་འཇུག་རྒྱུ་དེ་ཕ་མ་ཆོ་ར་འགན་ཁུར་ནོ་རྒྱུ་མཚན་གི་དེ་ཐོག་དེ་མུ་མཐུད་ཅིག་ཁྲིད་རྒྱུ་གི་རེ་བ་གཅིག་ཡིན། དེ་གི་ད་ཉ་མོ་ཐོག་འདི་ད་སྐད་འཚོ་བ་ཇེ་བཟང་བ་སོང་ན་ཉི་མང་གི་འུ་ཆོ་གཞི་རིམ་ན་མཚོན་རྒྱུ་ན་ར་ད་མང་ཚོགས་མང་ཟིག་ད་ཞོར་ལས་འཇུག་ནོ་མང་གི། ཞོར་ལས་སོང་ནོ་དེ་ཐོག་དེ་གི་བོད་གི་ད་རང་གི་ས་གནས་གི་ཅིག་དམངས་སྲོལ་གི་རིག་གནས་དེ་གཉེར་རེ་ཁེ་ལས་ཟིག་གཉེར་རེ་དེས་ན་མ་འོངས་པ་ན་ར་འདི་རྒྱལ་ཁབ་གི་ར་དེ་གི་ཕྱོགས་བ་བཟུང་དགོས་གི། རང་ག་ཡིན་ན་ར་དེ་གི་ཕྱོགས་བ་ཁེ་ལས་དེ་གཉེར་བཏང་ན་མ་འོངས་པ་ཡོང་གི་ར་དེ་གི་ཕྱོགས་གང་ཐད་ཟིག་ནས་ར་བཟང་གི། དེ་ནོ་རྒྱུ་མཚན་གི་ང་ཆོ་གི་གངས་ཅན་གསོ་སྦྱོང་སློབ་གྲྭ་གི་ར་མུ་མཐུད་དུ་དེ་གི་ཕྱོགས་བ་བྱ་བ་སྒྲུབ་རྒྱུ་གི་རེ་བ་ར་ཡོད། ད་འདུན་པ་ར་ཡོད། དེ་གི་དེ་ཐོག་དེ་ཚང་མ་གི་ར་རྒྱབ་སྐྱོར་ཡེད་རྒྱུ་དེ་ད་ཧ་ཅང་གི་རེ་བ་ཆེ་གི། ད་ཅིག་དེ་མོ་ཟིག་རེད། བཀའ་དྲིན་ཆེ། རེད། ལྟ་མཁན་རྣམ་པ། ད་སློབ་གྲྭ་ཡིན་ན་ཆོག་གི། ཕ་མ་ཡིན་ན་ཆོག་གི། སྤྱི་ཚོགས་ཡིན་ན་ཆོག་གི། རེད། ད་ཁྱེད་ཆོ་འདི་མོ་ཟབ་སྦྱོང་འཛིན་གྲྭ་རབ་དང་རིམ་པ་ཡིན་ན་ཆོག་གི། ཚང་མའི་འདུན་པ་ཆི་ཟིག་ཡིན་གྱི་ན། རེད། ཞ་ཡི་རིགས་ཀྱི་མདུན་ལམ་སྐྱིད་པོ་ཟིག་ར་ཡངས་མོ་ཟིག་ཡོད་རྒྱུ་དེ་ཡིན་ནི་རེད། རེད། ལྟ་མཁན་རྣམ་པ། དེ་རིང་གི་ཁ་བརྡ་ལེ་ཚན་གཏོང་མཚམས་འདི་ནས་འཇོག་ཐེངས་རྗེས་མའི་ཁ་བརྡ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ད་བདེ་མོ།